རྣམ་པ་ལྷན་རྒྱས་ཚང་མ་ལོ་སྐུ་ཁམས་བཟང་། ད་ལྟ་ང་ཚོ་དེ་ལ་ཡ་རྒྱ་ནང་གི་ཆུ་ཚོད་ནི་9་དང་སྐར་མ་16་རེད་ཤག་ཨ་ནི་ངས་ཆུ་ཚོད་10་དང་སྐར་མ་20་བར་དུ་ཆུ་ཚོད་1་རིང་ག་ལ་ཡ་ཨ་ནི་སྦྱོང་བརྡར་བྱེད་ཀྱི་ཡིན་ར། ད་དེ་དུས་པ་དེ་ནང་གི་ད་ཅེ་ལེན་ཇི་ཞུ་ར་དེ་དྲི་བ་ག་ཚོད་ཀྱི་ལན་རྒྱབ་ཐུབ་ཡོད་ནས་ཆུ་ཚོད་1་དེ་སྟོན་གྱི་ཡིན། ཆུ་ཚོད་1་རྗེས་ལ་ཡ་ཡང་ཏོག་ཙམ་ངལ་གསོ་རྒྱབ་མ་གཏོགས་ད་རེས་ད་ལྟ་ལས་ཁུངས་ནས་མར་སླེབས་ཚར་ཟིན། ད་རེས་ལས་ཁུངས་ལ་ཡ་ལས་ཀ་དེ་ཟེར་འགྲོ་བྱས། ཨ་ནི་ཡང་ལས་གཞི་གཞན་པ་ཆེད་དུ་གྲ་སྒྲིག་བྱེད་དགོས་ཡ་འདྲ་བོ་དང་སྦྱང་དགོས་ཡ་འདི་མང་པོ་འདུག་ག་ཅི་ལབ་ན་ཁོ་ལས་གཞི་དེ་ཚོ་ཚང་མ་ལོ་འདི་མ་གཏོགས་ག་ས་ཉི་མ་ནི་ངའི་གི་བསམ་བློ་བཏང་སྟངས་ནང་ལ་ཡ་སོ་སོའི་ཤེས་པ་དེ་ལག་ལེན་ལས་ཀའི་དངོས་སུ་གང་ལག་ལེན་བསྟར་ཡ་རེད་བསམ་བསྡད་ཤོར་ར། ད་ཤེས་པ་དེ་ཚོ་ལག་ལེན་བསྟར་བས་མ་ཚད་ཨ་ནི་ལས་གཞི་མང་པོ་ཞིག་སོ་སོ་མ་ཤེས་པའི་ཆ་དཔེ་མང་པོ་འདུག་དཔེ་ཤེས་པ་ལས་མ་ཤེས་པ་མང་པོ་འདུག་ད་དེ་འདྲའི་ཡིན་ཙམ་པ་ཤེས་ཀྱི་མེད་ལབ་ནས་བསྡད་བསྡད་ན་འགྲིག་མི་འདུག་དེ་འདྲའི་ཡིན་ཙམ་པ་ལ་ཡ་ཁོ་ག་ལོག་རེད། ཡུ་ཊུབ་འདྲ་བོ་ཡིན་ན་རེད། ད་ད་ལྟ་དྲ་རྒྱའི་སྒང་ནས་ཡིན་ན་འདྲ་འདུག་མཚམས་མཚམས་ཡང་སོ་སོ་སྒེར་གྱི་ངང་ནས་འགྲོ་སོང་བཏང་བྱས་ཡང་སློབ་ཚན་འགྲོ་དང་སྦྱོང་བརྡར་འགྲོ་ལེན་ཡས་འགྲོ་དང་འདི་ད་ལྟ་འོ་འདི་ཤུགས་རྒྱབ་ཏུ་རྒྱབ་ཞིག་འགྲོ་བཞིན་པ་འགྲོ་བཞིན་ད་ང་རང་བསམ་བློ་བཏང་སྟངས་འགྲོ་བྱས་ན་རྣམ་པ་ལྷན་རྒྱས་ཚོ་ཕན་གྱི་ཡོད་ན་མེད་ན་ཧ་མ་སོང་། ད་མི་རབས་རྒན་པ་མ་རེད། ད་ང་ཚོ་ང་ལས་གཞོན་པ་འདི་ཡོད་ར། ཁོ་རང་ཚོ་ད་ར་སི་མུ་སི་ནས་དགོངས་པ་བཞེས་ཡ་ཆེད་དུ་ངའི་བསམ་བློ་ནང་ག་རེ་བསམ་གྱི་འདུག་ལབ་ན་རོགས་པ་མང་པོ་ཞེ་པོ་ཅིག་ཨ་ནི་སོ་སོ་གི་ངོས་ནས་ག་ལོག་རེད། དངུལ་དེ་འདྲ་བེད་སྤྱོད་བཏང་བྱས་ཨ་ནི་ག་ལོག་རེད། ད་ཨིན་ཝེ་སི་ཞུ་ར། ཨིན་ཝེ་སི་བཏང་འགྲོ་དེ་འདྲའི་ག་ལོག་རེད། ཁ་ཤས་ཀྱིས་དེ་ལ་མ་རྐང་འཇོག་ནས་རེད་ཤག་འདི་བོད་སྐད་ནང་ཚིག་གཅིག་ད་ཚོ་རྐང་མ་རྐང་གི་རྐང་མར་ཉོ་ཡ་ཞུ་ར། རྐང་མར་འགྲོ་ཉོས་ནས་འདི་རུ་ཁྱེད་རང་ཚོ་ཤེར་འདི་ཉོ་གི་འདུག་འདི་རུ་ཞིག་འདུག་འདི་ང་ཡག་པོ་ཞེ་པོ་མཐོང་སོང་། མི་ཉི་མ་དང་མ་འདྲ་ཞེ་པོ་ཡག་པོ་མཐོང་སོང་། ད་འདི་འདྲ་ང་ཅིག་བྱེད་ཀྱི་མེད། ད་ངེད་ཀྱི་ཡོད་ན་མེད་ན་ག་རེ་ལབ་ན་སོ་སོ་དངུལ་ག་རེ་རག་པ་ནས་འདི་གའི་ཚང་མ་འགྲོ་སོང་བཏང་བྱས་ཁོ་ལག་རྩལ་དེ་ཚོ་ཡར་རྒྱས་བཏང་ཡ། ལག་རྩལ་ཡར་རྒྱས་བཏང་། ལག་རྩལ་ཡར་རྒྱས་བཏང་། ངེད་ཀྱི་བསམ་བློ་ནང་ད་འབོར་ཤོག་རོགས་པ་དེ་ཚོ་འབོར་ཤོག་བཤད་ཡོད་ན་མེད་ན་འདི་རེད། ད་ལག་རྩལ་འདི་ཡག་པོ་སྦྱངས་བྱས་ད་མ་འོངས་པ་འདི་བེད་སྤྱོད་བཏང་བྱས་ཨ་ནི་སོ་སོ་ཡང་བཟོ་གྲྭ་ཅིག་ནང་ལས་ཀ་བྱེད་ཀྱི་ཡོད་ན་འདྲ་འདུག་ཡང་མིན་ན་སོ་སོ་རང་གིས་ཡང་ཅིག་ག་རེ་ལབ་དགོས་རེད། སྡེ་ཚན་གསར་པ་ཞིག་འགོ་བཙུགས་བྱས་ཡང་ལས་གཞི་འགྲོ་ཚོང་ལས་གཉེར་ཡས་འགྲོ་འདི་ཡོད་ར། དཔེ་ཆ་བཞག་ན་ང་ཚོ་ཨེན་ཊར་པི་ནོར་ཞུ་ར། འདི་འགྲོ་ཞིག་མ་སོང་ནས་ད་ཅིག་ཤུགས་རྒྱག་ཡ་འགྲོ་ཞིག་ད་འདི་རུ་ཞིག་ནས་ད་ད་ལྟ་དེ་ལི་ནག་སི་རེད། ད་ང་ཚོ་མ་ཤུ་ནས་ནམ་རྒྱུན་ཨོ་པ་རེ་ཊིང་སིས་ཊམ་ཡོད་ར། དཔེ་ཆ་བཞག་ན་སྒེའུ་ཁུང་རྟགས་ཅན་ད་ལྟ་ཝིན་ཌོ་སི། དེ་ནས་ཀུ་ཤུ་རྟགས་ཅན་ཨེ་པལ་སི། དེ་ནས་ང་ཚོ་དེ་ཡང་ལི་ནག་སི། ད་ལི་ནག་སི་ནང་ལ་ཡ་དུམ་ཚང་མ་དཔེ་འདི་འདིར་བཞག་ཁ་ལོ་རེད། ལས་ཀ་མང་པོ་ཞེ་པོ་ཞིག་སོ་སོས་ནམ་རྒྱུན་ནས་བྱེད་ཤེས་ཀྱི་ཡོད་པ་བྱས་འདི་ཡོད་པ་ནས་ཡང་འདི་བྱེད་སྟངས་འདི་ཏིག་མགྱོགས་རུ་ག་འདྲས་བཏང་འདུག་སྙིང་རྗེ་རུ་ག་འདྲས་བཏང་འདུག་ལབ་ཞུ་ར། འོ་འདི་བྱེད་དུ་ད་མང་པོ་ཞེ་དྲག་ཞུ་གི་མེད། ད་9་དང་སྐར་མ་20་ནས་འགོ་བཙུགས་ར། ཨ་ནི་10་དང་སྐར་མ་20་ལ་ཡང་འདི་མཚམས་བཅད་ན་ར། ཨོ་ཁེ། ད་དེ་ནས་ང་ཚོ་དང་པོ་ག་པར་སླེབས་པ་ཡིན་ན། མེ་ཇིག་ཕའིབ་དེ་ནང་ཨོ་དེ་ནང་འདི་གཉིས་དོ། ད་འདི་གཉིས་དེ་ཚོ་ང་ཚོ་གཉིས་དང་པོ་ག་འདྲ་བྱེད་ཡིན་པ་ལབ་ན། ལས་ཀ་དང་སྟངས་ཚོ་བྱེད་བྱེད་གཉིས་ཀྱི་ཁ་ལོ་རེད། ད་ར་སོང་ཞིག་ན་གོམ་བདེ་བ་ར། གོམ་བདེ་བ་ཡིན་ཏེ་ཊི་མག་སི་བེད་སྤྱོད་བཏང་། ཊི་མག་སི་དེ་ག་རེ་ག་རེ་ཡག་པོ་མི་འདུག་ཟེར་འདི་གོ་ཤེས་རྒྱག་ནས་ཞུ། ད་འདི་དཔེ་ཡག་པོ་ང་ནི་འདི་འདི་བྱེད་དགོས་རེད། བྱས། ཕའིབ་ནང་འཛུལ། དེ་ནས་མར་འགྲོ། དེ་དྲུག་པ་དེ་འཛུལ་དགོས་ར། དྲུག་པ་དེ་བྱས། ཨ་ནི་དྲུག་པ་དེ་ལ་ཡ་གསང་ཚིག་དེ་དེ་དེ་སྤྲད། ཨོ་ཁེ། འཛུལ་འདུག་ས། ད་དེ་འདི་ལ་དུས་ཐོག་ལ་འོག་ནང་དུ་དེ་ནང་ལ་ཡ་ངས་དེ་ཏི་ཤར་དེབ་བཏང་ཞུ། ད་ངས་དེ་ཁྱབ་ཐོ་གྲོགས་པོ་དང་ཁྱབ་ནས་བན་ཌིཊ་ལྔ་པ་གི་རའི་ཊར་བན་ཌིཊ་དྲུག་པ་དེ་བཞག་ཨ་ནི་ད་ནི་དྲུག་པ་དེ་ནང་ལ་འགྱུར་བ་བཏང་ང་འགྲོ། འགྱུར་བ་གཏོང་དུས་གང་དེ་ལ་ག་རེ་ལབ་ན་འདི་འགྱུར་བ་ཞིག་བཏང་། དེ་ནས་ཁོང་ཚོ་གི་གསང་ཚིག་དེ་དེ་བཞག་ད་འདི་འོག་དེ་ག་རེ་ན་ང་རེ་ཧ་གོ་མ་བྱས་ཙང་འོག་དེ་ག་རེ་ལྟ་ཡིན་ན་འཛུམ་བྱས་འདི་ཕར་གཙང་མ་བཟོས། ཨང་ཁོ་རང་གི་དྲི་བ་ག་རེ་འདུག་ལྟ་ཡིན་ན་དྲི་བ་ནི། The password for the next level is stored somewhere on the server and has all of the following property. Owned by user DDDD, owned by Great Planet. Okay, ད་དེ་འདྲ་ལབ་དུས་ང་ཚོ་དེ་གཉིས་ཀྱི་འགྲོ་སྟངས་ཤོད་ར། དེ་གཉིས་ཀྱི་དེ་ད་ནི་འདྲ་བོ་ཞིག་འདུག་ཁ་ཆེམས་དེ་གཉིས་ལ་ང་ཚོ་དེ་རང་ཆ་བེད་སྤྱོད་བཏང་མེད་ན། དེ་ནང་ལ་ག་རེ་ལབ་ཨོན་ད་ནི་མར་དེ་ལ་ཕའིལ་སའིཛ་ཕའིལ་གྱི་ཆེ་ཆུང་ཤོད་ར། དེ་33་བའིཊ་ལབ་པ། ཨང་དེ་དེ་ནང་ལ་ཡ་དེ་ཞིག་འདུག་ང་ཚོ་33་བའིཊ་དེ་རང་འཇགས་བཞག་ད་ནི་དེ་ནང་ལ་ཡ་ཁོ་རང་གི་owned by group, owned by group ལབ་དེ་ཚང་མ་ལོ་ལ་ཡ་བཞག་དེ་ཡོད་རེད། ད་ཡིན་ནའི་ང་ཚོ་གནས་སྐབས་རང་འདུག་བྱས་ན་ལོ། གནས་སྐབས་རང་ཚོ་འདི་ཚོ་ལ་ནི་འདུག་བྱས་ནས། ད་འདི་ནང་ལ་ཡ་དོན་ཚང་མ་ག་རེ་ལབ་ན། ཕའིལ་དོན་ཕའིལ་འདི་གི་ཁོ་ལྗིད་ཚད་ཤོད་ར། སའིཛ་འདི་33། ང་ཚོ་རེད་དེ་རེད་མི་འདུག་ཤི་ད་ཡིན་ན། ཨོ་ཁེ། པོ་ཨེ་ཊི་རི་དེ་ཐོན་པ་བྱས། ད་ཡིན་ནའི་དེའི་ནང་ལ་ཡང་ཁོ་རང་གིས་སྐད་ཆ་གཙང་མ་ལབ་འདུག་སྐད་ཆ་གཙང་མ་ལབ་བྱས། ང་ཚོ་ཕའིལ་སའིཛ་དེ་རེ་བྱས་ནས་owned by group། ཨོ་ཁེ། ད་དེ་འདྲ་ང་ཚོ་དཀའ་ལས་འདི་མ་རྒྱག་ང་ཚོ་འདི་བྱ་བ། Owned by user དང་། ཞིབ་འཇུག་བྱས་ན་འགྲིག་ར། Find files owned by user and owned by group. འདི་ལྟ་བས་ན་ང་ཚོ་ག་ལ་user group admin to find certain effective from the data. Listing files owned by posting. Okay, དེ་ལས་སྙིང་རྗེ་མོ་ཞིག་འདུག་དེ་ཡང་གསུམ་གསུམ་ལྟ་ན་ར། Find max depth, max depth, current directory level. ང་ཚོ་current directory དེ་ནང་ཁ་ཆེ་འདི་ནང་ལ་ཡ་user and okay. Find. ད་དེ་དུས་ལ་དུས་exact བྱས། འདི་བྱས་ནས་ཡོད་ན། Exact བྱས། ཡང་བསྐྱར་སྒོ་ནས་find. And དུ་ཁ་ཐོག་ནས་འདི། The path found probably owned by the, owned by group. དེ་ན་ངས་ཁ་སེམས་སོང་ངོ་། Exact དེའི་སྐབས་ལ་ཡང་བསྐྱར་སྒོ་ནས་find ཞིག་བཏང་ར། ཏོག་ཙམ་མ་བྱེད། ཏོག་ཙམ་མ་བྱེད། དེ་ལས་ང་ཚོ་དོན་ཚང་མ་མ་བྱེད། སྙིང་རྗེ་ཉོ་ཁོ་ཆོག Find བྱས། དེ་ན་ཚང་མ་ཡོད་པ་བྱས། ང་ཚོ་ཚང་མ་ལོ་file བྱས། File བྱས། ང་ཚོ་file དེའི་མིང་ད་ཤེས་མདོག་མ་རེད་ར། མིང་ག་རེ་ནས་ཡོང་ཆོག་ར། ད་ཡིན་ནའི་ང་ཚོ་ག་རེ་དགོས་ན། User this, ངས་དང་ང་ཚོ་དེ་ཆོག་ཡིན་ན་user ཚབ་ལ་ཡ་group བཞག་ད་ནི་group བྱས་ནས་find home name to the group, home name, home group བྱས། Home by username ཐམས་ཅད་ཡང་མི་མེད་བྲལ་དུ། User བྱས་ནས་བྱས་ནས་ཞུ་ག་ཞུ། ངས་དེ་ནང་ཡང་བསམ་མི་འདུག User བྱས། Okay, user འགྲིག་འདུག User བྱས། Search for there is a specific permission. ལོ་ཐམས་ཅད་ནས་དེ་ལོ་དེ་དང་particular group. All group to share from group name. ཐམས་ཅད། Group name permission. ང་ཚོ་འདི་ནང་ད་ལྟ་permission མི་འདུག་ཡིན་ནའི་ལས་ང་ཚོ། Okay, ང་ཏིས་ཤ་ཧམ་པ་ཚ་བོ་བྱིན་ག་འདི་རུ་ཤོག་ང་ཚོ་དེ་ནང་ཧམ་པ་ཚ་བོ་བྱིན་ག་འདི་ལ་ནི་user ཤོག་ར། དཔེ་ཆ་བཞག་ན། དེ་ནས་ཁོ་རང་རང་གི་གསལ་ཐག་ཆོད་ལ་དང་དུ་user དེ་bandit7ཡིན་ཟེར། Bandit7བྱས། དེ་ལ་group དུ་ཟིན་པ་ལ་ཡིན་ན་group དེ་བྱས་ར། ཨ་ནི་size དེ་33byte། ཨ་ནི་དེའི་ནང་ལོགས་ནས་error ག་ཐོན་ནས་མ་error ལ་དེ་ནས་error ག་ཐོན་ནས་དེ་ཚོ་མ་ཐོན་རོགས་ཞེས་ཟེར་ན། Spike needs to launch his bold delivery business online ཡང་སྙིང་རྗེ་མོ་ཐོན་སོང་ད་ཡང་། sky high. He'll need this and Namecheap. ཨ་ནི་དེ་གང་འདྲ་ཞིག་ཡིན་པ་ལ་ནི་ཡ་གང་གི། Take off. Perfect website and reliable web hosting. Security and privacy features that'll stop anything. Plus, extra services and tools. དེ་ནས་གཅིག་ཤོར་དུ་འགྲོ་ཞིག་བཏང་བ་ཞིག་བཏང་བྱུང་སོང་། So the savings keep stacking up. That way, his business can really fly. Namecheap. Make more online for less. འདུག་ཞིག་བ། ད་དེ་ནས་ང་ཚོ་file དེ་གཉིས་སོང་། File དེ་འདུག་ཕྱིན་འགྲིག་དེ། Yes. ད་འདི་སྙིང་རྗེ་མོ་ཞེ་པོ་ཞིག་ཚང་མ་མཉམ་དུ་པཱ་སི་བཏང་ཡོད་དོ། དེ་ཡིན་ན་ཁ་ལོ་རེད། ཡིད་དབང་འཕྲོག་པའི་ཐབས་ལམ་ཅིག་རེད་ཤག་དུང་སེ་ཕོ་མོ་མནའ་མ་ལེན་ན་ལྟེམ་ཤོས་དེ། ལུས་ལ་སྐམ་ན་སེམས་སེམས་ཁོའི་མགོ་མེད། ཨ་ན་ན་ལ་ཡིད་ཆེས་ན་ཐང་། ཕ་ལོ་གྲོང་གསེབ་ཕོ་མོ་ཞིག་མནའ་མ་ལེན་ད་ཡིན་འགྲིག་སོང་། ཨོ་ཁེ། འདི་རི་སོར་སི། དེའི་རྗེས་ལ་ག་རེ་བྱས་ན། བདུན་པ་ར། བདུན་པ་རང་ཞིག་འགྲོ། པཱ་སི་ཝར་ཌི་ཅིག་བླུགས། ཨེ། ཨ་ལེ་ལེ་ལེ་མ་ཡིན་ངས་མ་ཤེས་ངས་མ་ཤེས་དེ་ཡང་གཅིག་དེ་བྱས་པ། ཇེ་མ་ལ་ནི། ཇེ་མ་ལ། གྲོང་གསེབ་ཀྱི་བུ་མོ་ཡིན་ཇེ་མ་ལ། དེ་ཚོ་ཧ་གོ། ད་དེ་གང་ཡང་ཅི་ན་ད། དེ་སི་ཀྲིན་གྱི་ནང་འོག་ཕྱིན་ན་ཁ་ཆེ་ན་དེ་བན་དེ། དྲུག་པོ་ཞིག་ལ། དྲུག་པོ་དེ་ཀོ་པི་ནང་མུབ་དང་མུབ་ཆགས་སུ་དཔེ་ནང་ས་ཡང་། བན་དེ། བདུན་པ་ལ་འགྲོ། འདི་ན་ང་ཚོ་བན་དེ་བདུན་པའི་ནང་དུ་ཞིག་ཁ་མ་ལ། དེ་དེར་སུ་འགྲོ་ཤོག་རོགས། དེ་ལ་ག་རེ། དེ་ལ་དེ་དེ་ག་རེ་བྱེད། ཨིན་སར་ཊི་མོཌ་བྱེད་ལ། དེ་མ་བྱེད། ནས་སང་ཚིག་དེ། ཨོ་ཁེ་དེ་འགྲིག་འདུག་དེ་ནང་དུ་མ་ཤི་ལེ། ཁོ་རང་གི་ཐོག་ནས་བདུན་པ་དེ་གི་ཨོ་ཁེ། བདུན་པ་དེ་གི་གྲས་ཤིག་འདུག་ག་ཏོ། The password for the next level is stored in the data text next to the word million. Word million ཙམ་ན་ཡོད་རེད་ལབ་པ། ཨོ་ཁེ། ད་དེ་ག་ལ་འོ་ལབ་ཡིན་ན་ཟེར་འདུག་གནས་སྟངས་དེ་ཤོད། འདི་ནང་ཌེ་ཊ་འདི་ནང་ཡོད་ལ་ཤི་ད། འདི་ནང་ལ་ཡང་ཌེ་ཊ་ག་ཚོད་ཟིན་ན་ད་ངས་སེབ་ཐུབ་མ་སོང་། ད་འདི་ནང་ད་དཔེ་ཞིག་ནང་ཡོད་འདུག་ད་དུང་ག་ཚོད་ཟིན་ན་ག་འདྲ་ས་གོ་ལ་ན་འདུག་ཆེ། འདི་ཞིག་ད་ན་ཧ་གོ་ཨ་མ་ཌེ་ཊ་འདི་འདྲ་མང་པོ་འདུག་ནས་ཐད་ཆེ་ཌེ་ཊ་ཅིག་བྱས་ན་ཕེབས་འདུག་ཨོ་ཁེ། ཌེ་ཊ་དཔེ་མང་པོ་འདུག་ད་འདི་ནང་ལ་ང་ཚོ་འདི་བྱས་འདི་ནས་ང་ཚོ་གྷི་རེབ་བྱས་ནས་འགྲིག་གྷི་རེབ་བྱས་ནས། ཝོར་ཌི་མི་ལི་ཡན་འགྲམ་ལ་ཡོད་རེད་ལ། MILION མི་ལི་ཡན་དེ་ལ་ཤོར་ར། མི་ལི་ཡན་དེ་འགྲམ་ལ་ཡོད་རེད་ལ། ཨོ་ཁེ་པཱ་སི་ཝར་ཌི་དེ་སླེབས་སོང་། ད་དེ་ང་ཚོ་དེ་རེད་འདོད་རེད་མི་འདོད་ཤང་ཚོ་ལྟ་ཡིན་ན་ར་ཡང་དེ་རེད་ཤ་ལ་ཁ་སང་གི་དྲི་མ་ར། ཁ་སྟེང་མ་ལ་ནི་ཝོལ་མ་ཤི་ཊུ། ཨ་ལེ་རེད། ཨ་ལེ་ད་ང་ཡིག་གཟུགས་ཤིག་ཏུ་རེད་ཟེར་དུས་ལྟར་མ་འགྲོ་གི་དུས་ཁ་ལོག་ན་ཡིག་གཟུགས་བསྒྱུར་ཏེ་ཞིག་ཏུ་མ་འགྲོ་དེ་ལ་ཡིག་གཟུགས་ཤིག་བསྒྱུར་དུས་དེ་དེ་ལ་SSH མ་འགྲོ་བ་ཞིག་ཏུ་ད་ཁོ་རང་གི་སྤྱོད་པ་རྒྱས་པ་ཞིག་གཏོང་བ་ཞིག་ཏུ། དེ་འདྲ་ཡིན་པ་ཡིན་ན་ཁྱེད་རང་དང་ཡར་སྒང་འགྲོ། དེ་ཕྱིར་བཏང་། དེ་གཅིག་ཚུར་བཤུས། གང་བྱས་གང་བའི་བུ་མོ་ཡིན། ཨུབ་སེ། དེ་གཅིག་ཚུར་བཤུས། དེ་ཕྱིར་རོ་ཞིག་དང་། མ་གཅིག་ཤོག་དེ་གཅིག་ཤོག་ཨུབ་སེ། དེ་མ་ཉན་པ་ཞིག་ཏུ། ཨ་ནི། ངས་རང་ད་འདི་ངས་རང་ཅིག་སེབ་བྱས། དེ་ནས་པེན་སེབ་ལུགས་ཅིག་བྱས། ཁེ་ཨེ་པ་ལ་མ་ཅིག་ཤོར། བདུན་པ་དེ་པེ་སི་ཅིག་དེ་མེད་སོང་། བདུན་པ་དེ་ཚབ་ལ་བརྒྱད་པ་ཞིག་བཟོས། ར། དེ་ནས་མ་ཞིག་བབས། ནི་དེ་ནས་ཁོ་རང་ཅིག་བཤུས། ཡར་སྒང་ཅིག་འགྲོ། ཁོ་རང་ཅིག་སྤྲད་ཡོང་ན། ཨེ། ཕར་ཕྱིན། ཨ་ལས་ཡང་དེ་དག་ཆ་ཆེ་དོ། མཉམ་དུ་གྲོང་གསེབ་ལ་འགྲོ། ང་ཚོ་མཉམ་དུ་གྲོང་གསེབ་ལ་འགྲོ། ཚུད་དེ་ཚུད་སོང་། ད་དེ་འདྲ་ལ་དུས་མང་དུ་གང་ལ་ཡར་ཞིག་འགྲོ། ངས་དང་དུ་སོང་ཆེ་དུ་སོང་ང་ཞིག་ལྟ་ཡིན་ད། བན་དུ་དེ་ཚུད་ཞིག་རྒྱབ་ལ། སྟབས་བདེ་བོ་བྱ། ཁོ་རང་ང་ཚོས་ག་རེ་བྱེད་དགོས་བྱས་ཡིན་པ་ལབ་ན། དེ་ཅོག་མི་བེད་སྤྱོད་བཏང་ནས་ག་ས། Magic Show ལབ། Magic Show ལབ་ར། ནི་དེ་ཁོ་རང་གི་ང་ཚོ་གསང་ཚིག་སྙིང་སྐྱོབ་བྱེད་ར་ང་ལ་ཅིག་དེ་ང་ཚོ་བདུན་པ་དེ་དེ་དང་བདུན་པ་དེ་དེབ་ཏུ་བདུན་པའི་ནང་ཡང་བདུན་པའི་ནང་ཡང་འཛུལ། བདུན་པའི་ནང་ང་ཚོ་ག་རེ་བྱས་རེད་ལབ་ན། པང་འདི་ར། ཨོ་ཁེ། བདུན་པའི་ནང་ལོགས་ཀྱི་པང་། ཕོན་དེ་མེད་པ་བཟོས། དེ་ང་ཚོ་ཕོན་བྱས། ཨ་ནི་ག་འདྲས་ཕོན་བྱས་སོང་ན་དེ་འདྲའི་ནང་དུ་བྱས་ཚེ་ཁ་ལོ་བའི་དཀའ་ལས་ཁག་པོ་འདི་མ་ཤར་བ། ཕོན་ཡོད་པའི་གཉིས་སུ་ལབ་ར། དེ་བཞིན་དུ་ཚིག་ག་རེ་གཉིས་སུ་ལབ་ཡོད་ན་དེབ་དེ་ཊི་ཨེལ་ཨོ་དེ་རེད། དེ་དང་ཨོ་ཁེ། ད་ང་ཚོ་ག་ཅི་ན་སྙིང་རྗེ་མོ་གཅིག་གིས་འདི་བྲིས་ཚར། ད་དེ་ནས་ང་ཚོ་ག་ཅིག་ལབ་ཡོད་ན། ཡང་ཁྱབ་ཏུ་བྱུང་ནས་བན་དེ། བདུན་པ་དེ་ལ་མིང་། དེ་ཀྱང་ཞིག་ཤོར། དེ་ཚོ་ལ་བན་དེ་བརྒྱད་ལ་དེ་ཡིན། ང་ཚོ་བན་དེ། ཨ་ནི། ཚོ་པ་སི་ཝར་ཌི་འདི་བེད་སྤྱོད་བཏང་། ད་འདི་ངས་ཀོ་པི་བྱེད་ཐུབ་དེ་བཏང་ཡིན། མི་འདུག་ཤི་རུང་འདུག་ཡང་དེ་རྙོག་དྲ་ལ་དགའ་བས། འདུག་བྱས་སོང་། ད་ངས་འདི་ནང་ལ་ཡང་འཚོལ་རོགས། ད་འདི་ནང་འདི་དེ་ཆེར་བཏང་། ད་འདི་ནང་ལ་ཡང་དྲི་བ་ག་རེ་འདུག་བདུན་པ་བརྒྱད་པ་བྱས། ཨ་ནི་བརྒྱད་པ་དགུ་པ། The password for the next level is stored in the file data.txt. It's the only line of the text that occurs only once. Only once. དེ་ཌེ་ཊ་དེ་ཁོ་རང་གཅིག་པོ་རེད། འདུག་བྱས་ན་ཚང་མ་རི་པིཊ་མང་པོ་ཐོན་གྱི་ཡོད་ས་རེད་ར། ཌུབ་ལི་ཀེཊ་མང་པོ་ཡོད་ས་རེད། ཨོ་ཁེ། ད་དེ་འདྲ་ལབ་དུས་ཡིན་ནའི་ཁོ་རང་ཐེངས་མ་གཅིག་མ་ཐོན་མ་ལབ་ད། ཁོ་རང་སོར་ཊི་བྱས། ཨ་ནི་སོར་ཊི་བྱས། སོར་ཊི་བྱས་སོང་ཕར་ཚུར་རེ་མོས་རེ་མོས་དེ་ཐོན་གྱི་ར། དེ་ནས་ང་ཕར་ཐོན་ཡོད་ད། སོར་ཊི་བྱས་ཧའི་ཕན་ནམ་བར་བྱས་ན། སོར་ཊི་བྱས་ས་ཡུ་ནིག་བྱས་ར། ཀའུན་ཊི་བྱས་སོང་འདི་བདུན་འདི་ལས་སོ། ཨོ་ཁེ། ད་དེ་འདྲ་ཡིན་སོང་ན་ཁོང་ཚང་མ་བཅུ་བཅུ་རེ་འདུག་ཕྱིན་འདུག་ཨ་ལས་དེ། དེ་ལ་གཅིག་དེ་ང་ཚོ་འདུག་བྱས་ན་རེད་འདུག་ནས་འདུག་རག་པ་ཡང་དེ་ཚོར་མྱོང་འོར་ཞིག་རེད་འདུག་དེ་ཚོར་མྱོང་རེད། དེ་ལ་ང་ཚོ་ཁ་ཅིག་ནས་སོར་ཊི་བྱས་ར་ཧའི་ཕན་ནམ་བར་འདུག་བྱས་པ་ན། ཨ་ནི་དེ་ལ་ལས་བྱས་སོང་དེ་འདྲ་བཏང་འདུག་ཏག་ཏག་བྱས་སོང་ཟེར་མ་སོང་ན་བཅུ་བཅུ་བཅུ་ཁོ་རང་གཅིག་པོ་གང་ལ། ཨོ་ཁེ། འགྲིག་འདུག་ད་ང་ཚོས་ཀོ་མན་ཌི་ག་རེ་བེད་སྤྱོད་བཏང་པ་རེད་ལབ་ཡིན་ན། འདི་བེད་སྤྱོད་བཏང་བཞག་ཤོག་ཨོ་ཁེ། འདི་བེད་སྤྱོད་བཏང་བྱས་བཏང་རེད། ད་ཁོ་རང་ལ་ཡར་འགྲོ། ང་ཚོས་ཀོ་མན་ཌི་འདི་བེད་སྤྱོད་ག་འདྲས་བཏང་ཡིན་ན། ཀོ་མན་ཌི་འདི་བེད་སྤྱོད་བཏང་ཡིན། ཨ་ནི་ང་ཚོ་སི་ཊི་རིང་དེ་ག་རེ་ཡིན་ཟེར་ལབ་ཡིན་ན། འདུག་བྱས་ནས་འགྲིག་དེ་གཉིས་སུ་མི་ཤེས། ད་དེ་ང་ཚོ་གང་དགོས་ན་དེ་དཔེ་ཞིག་ར། ཨི་ཐང་དེ་འདུག་སེ་བྱེད་པ། ད་དེ་ནས་ང་ཚོ་ཡང་ག་ཅིག་ལབ་ན་ཀོ་པི་བྱེད་པ། 108་9་ལེབ་ལ་ཡང་ཤོག་ཨ་ནི་ད་འདི་ང་ཚོ་རའི་ཊི་ཨབ་པུ་ཤི་བྱེད་དུས་འདི་ག་ཅིག་ལབ་ན་ནའིན་བྱེད་པ། ཨ་ནི་པ་སི་ཝར་ཌི་འདི་ག་ཅིག་ལབ་ན་ད་འདི་གསར་པ་མི་འགྱུར་ཆགས་འདུག་ད་འདི་རེད་འདོད་རེད་མི་འདུག་འོག་ཅིག་ལྟ་བ་ད་དུས། ཨིན་ཙི་ཅིག་ལ་ཡང་སྤྲོ། དེ་ནའིན་བྱས་ར། འདི་ནས་པེ་ཇི་བྱས་པ། འཛུལ་ཐུབ་སོང་། ད་འོ་དང་འཛུལ་མ་འོ་དེ་མེད་དེ་དེ་མེད་པ་བཟོས་ན་ཕལ་ཆེར་འདི་གཙང་མ་རུ་ཆགས་ས་རེད། དེ་མེད་པ་བཟོས་ཡ་ཨོ་ཁེ། ད་དེ་འདྲ་འདྲ་འདུག་ད་དེ་དྲི་བ་ག་རེ་འདུག་དྲི་བ་ལྟ་བ་ན་ཕལ་ཆེར་འདི་སྟེ་འགྲོ་ག་ལ་འོ། The password for the next level is stored in the file, and one of the few strings preceded by several. Okay, several དེ་འདྲ་ཅིག་གི་འགོ་བཙུགས་རྒྱུ་ཞིག་རེད་དོ། ད་དེ་འདྲ་ལ་དུས་མང་དུ་ག་ཚོད་མང་ན་འདི་བྱས། དེ་ནས་འདི་བྱས་ན་ཐུབ་ཀྱི་ཡོད། འདི་ལས་དུས་བོད་ཡིག་ལས་དུས་བོད་ཡིག་རོ་ཞིག་མི་འདུག་འདི་བྱས་འདི་བྱས་ན་འདི་མ་ཤེས་འདི་རེད་པས། འདི་བྱས་ན་grep བྱས། འདི་བྱས་ན། Binary files match. Wow. ཨ་ནི། ཨ་འདི་ཡང་ཁྱེད་ཚང་ལ་ཉི་ཤུ་འདུག་ད་བས། ཁྱེད་ཚང་ལ་ཉི་ཤུ་འདུག་རེད་འདུག་ག་འདི་ལྟ་ན་ཤེས། ཌེ་ཊ་རེད་རེད་ཤེས་རེད། ཌེ་ཊ་ཡིན་པ་ལ་ཤེས་འདི་སི་ཊི་རིང་འདི་ཁྱེད་ཚང་ལ་ཉི་ཤུ་འདུག་ད་འདིའི་ནང་ལོགས་ནས་མར་སྟོན་དགོས་རེད་ལབ་དུས། འདི་བྱས་ན་ལས་ན་གྲེབ་བྱས། འདུག་བྱས་ར། འདུག་བྱས་པ་དེའི་ནང་ནས་ཡང་ནི་ཌེ་ཊ་འདུག་བྱས་ན། Binary file match. ཁོང་གི་ལབ་སྟངས་བྱས་ན་གསུམ་གཅིག་གཅིག་གཅིག་ལབ་འདུག་ར། Binary file match. Base64ལབ་ན་འགྲིག་འགྲིག་བ་ག་ཅི་ལབ་ན། Several འདི་ལ་Base64ཡིན་ན་དེའི་མདུན་ལ་འདི་འདྲ་ཡོད་རེད་ར། ད་ཡིན་ནའི་ང་འདི་འདི་སི་ནའོ་འགྲོ་མ་སོང་། Access འདི་དེ་སྙིང་རྗེ་མོ་ཡོད་རེད་ར། Strings, oh, strings དེ་སྙིང་རྗེ་མོ་རེད། Strings བྱས་འདི་ར་ཅིག་ར། འདི་སུ་ར་ཨོ་འདི་སྙིང་རྗེ་མོ་རེད། འདུག་བྱས། Grep བྱས། ཐོན་སོང་། ད་འདི་ལ་ཁོ་རང་གིས་ག་ལབ་ཡོད་ན། འདི་ལ་ཡ་ཁ་ཤས་ཤིག་ཡོང་གི་རེད་ལབ་ཤག For example, ཁོ་རང་གིས་ག་ལབ་ཤག་ལབ་ན། One of the few human readable string preceded by several ལབ་ད་གཉིས་བཞག་ཤག་རང་རེད། འདི་ལ་ཞུ་password ཨ་ནི་དེ་ད། One of the few ལབ་ཤག་འོ་དེ་ད་འདི་ཡིན་ཟེར། འདི་མ་གཏོགས་འགྲོ་ས་ཁོ་རང་མི་འདུག་ཡ། གང་རང་རེད། ད་འདི་ངས་བཞིན་འདུག་འདུག་ད་མ་རེད། འདི་ལ་སྙིང་རྗེ་ནས་བྱས་ཡོད་རེད། ཁ་སང་འདི་ནས་ག་འདི་ལ་regular expression ཡོད་ར། ཁོང regular expression འདི་དྲན་པ་བྱས་ཤིག་ར། བྱས་ཙང་ངས་བེད་སྤྱོད་མ་བཏང་། རྗེས་ལ་ང་ཚོ་ཡང་ག་ལོག་རེད་འདི། འདི་ཚང་མ་ཚར་བའི་རྗེས་ལ་ཡང་དེ་ཚོའི་རོ་ཆུང་ཆུང་ང་ཚོ་regular expression དེ་སྦྱང་དགོས་སྙིང་རྗེ་མོ་བཟོ་ཤག་ད་ཡང་འདི་རེད་དེ་རེད་མི་འདུག verify ཅིག་བྱས་ནས་ལྟ་ན་མ་འདུག་ལ། Yes, འཛུལ་སོང་། འཛུལ་དུས་མ་འཛུལ། ད་ག་བྱེད་རེད་ན། String དང་དེ་ག་རེ་ག་རེ་མི་འདུག་མི་སྲ། ངས་ཅིག་བལྟ་བ། ལོ་10་པ་ལས་ནང་ཚོ་rest བྱས་ད། Rest ལ་དུ་མ་དེ་རིང་གི་ཡང་ཡང་ཚ་ཡ་ཆོག་ The password for the next level is stored in the data, which contains base64 encoded data. Okay, base64 encoded data ལ་སོ། ད་དེ་ཏོག་ཙམ་ཞན་པོ་ག་འདྲས་བྱེད་ཐུབ་འདུག་ཅིག་བལྟས་ན་ར། WordPress hosting by Hostinger. Three super features will improve your website's performance. Our enhanced scheme connects the leading network of servers to deliver content quickly. Okay, base64 character ལ་དུས་འདི་དེ་decrypt བྱས་ན་འགྲིག་Base64 decrypt the string. The password is Penetration testing ལ་ཡིན་དེ་ཡོད། Offline དེ་ཡིན་དེ་ཡོད། དེ་བྱང་ཚང་ནས་ཏིག་ཏིག་གོ་ཡོད་ཤོག Found the string was the string. Free of charge. Updates and backups are automatic and instant. We proactively monitor your websites for errors, notifying you and helping you fix them. Even Okay. ད་ཆེ་ཤོས་དངོས་གནས་ཉི་མ་རེ་ལྔ་ལྔ་ཡིན་ར་ཡིན་ན་དེ་རེད། ཅིག་ཐོ་ཡར་བྱེད་ཀྱི་འདུག་ད། མ་ཆོག་ག་ཅི་ལ་ན། ཡག་པོ་བྱུང་ན་བཞག་ཡ་རེད་ལ། རྣམ་པ་ལྷན་རྒྱས་ཚང་མ་ལོ་ཨ་ནི། ད་གཟིགས་མཁན་དེ་ཡོད་མ་རེད་དེ་ལས་ཡིན་ནའི་སོ་སོའི་ངོས་ནས་ཞེ་པོ་གཟིགས་མཁན་ཡོད་རེད་རྣམ་པ་རུ་བཏང་ཆོག་ར་རྣམ་པ་ལྷན་རྒྱས་ཚང་མ་ལོ། བེད་ས་ལ་ཡ་གཟིགས་པ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་དེ་ངེད་ཀྱི་ཁ་ལོ་སོ་སོ་སྒེར་གྱི་ཉི་མ་ཉི་མ་ག་རེ་ག་རེ་བྱེད་ཡོད་མེད་དེ་ཨ་ནི་དེ་ནང་ལ་ཡ་སྦྱང་བསྡད་ཡ་བྱེད་རྗེས་མ་ཡང་སློབ་ཕྲུག་ཁག་ལ་ཡ་ཉི་མ་རྟག་པར་སོ་སོ་སྦྱང་དཀའ་ལས་ཁག་པ་ནས་ཅིག་བྱེད་ཀྱི་ལབ་ཙམ་པ་ལབ་དུས་ཙམ་པ་ལ་ཨ་ནི་དེ་ཞིག་ངོ་གནོང་མ་དགོས་ཡ་ཞུ་ར་ང་ལའི་དཀའ་ལས་རྒྱག་གི་ཡོད་ལ་ཨ་ནི་ཁྱོད་ཚོའི་དཀའ་ལས་རྒྱག་དགོས་རེད་ལབ་ཞུ་ར་ཤེས་མི་འདུག་སོ་སོ་དཀའ་ལས་མ་རྒྱབ་བྱས་གཞན་པ་གཅིག་བྱེད་གཉིས་བྱེད་ལབ་བསྡད་ན་ཅིག་ཚེར་ཉེ་རུ་ཞིག་ཏོ། འདི་རུ་རེད་ཤག་ལགས་སེ་རྣམ་པ་ལྷན་རྒྱས་ཚང་མ་ཐུགས་རྗེ་གནང་དགོས་ཡང་སང་ཉིན་དགོང་དག་མཇལ་ཡོང་སང་ཉིན་གཟའ་ག་ཚོད་རེད་ཐོག་ནང་ལ་ལགས་པ། ཨོ་སང་ཉིན་དགོང་དག་མཇལ་འདུག་ག་ཅི་ན་ཡང་མཚམས་མཚམས་ང་དགོང་དག་ཚོགས་འདུ་རུ་ཞུ་ཚོགས་ནས་བྱེད་དུས་ཡང་ཁ་ལོ་རེད་དུས་ཚོད་མེད་པ་བྱེད་དོ། ཡང་ག་རེ་ཞུ་ལགས་སེ་ད་ལྟ་ཡིན་ཞུ་དོན་བཅར་དགོས།